ཨ་ནི་གལ་ཏེ་གཉིད་སྨན་ད་སྨན་ཁང་དེ་ཚོ་ནང་ལ་གྲོངས་བྱས་པ་ཡིན་ན་ང་ཚོ་ཉི་མ་གསུམ་བཞག་དགོས་ཀྱི་ཡོད་ཟེར་ཡོད་མ་རེད་པ། ད་འགུལ་སྐྱོད་རྒྱག་དགོས་ཀྱི་ཡོད་རེད་པ། འགུལ་སྐྱོད་རྒྱག་དགོས་དུས་ད་གལ་སྲིད་གཉིད་སྨན་ཅིག་ལག་པ་འཆང་དགོས་ཡ་ཆགས་པ་ཡིན་ན་དང་པོ་ཡིན་གཅིག་མིན་གཅིག་ཅིག་ཡང་མིན་ན་སངས་རྒྱས་ཀྱི་སྐུ། ཡང་མིན་ན་སངས་རྒྱས་ཀྱི་གསུང་། ཨ་ནི་ཅིག་ཡང་མིན་ན་མཆོད་རྟེན། འོ་དེ་འདྲས་ཅིག་གི་ཡ་ཨ་ནི་སྤྱི་བོ་ལ་ཡ་ཐུག་ཙམ་བྱེད་དགོས་རེད། དེ་ག་རེ་ཟེར་དུས་ད་རྣམ་ཤེས་ཁོ་སྤྱི་བོ་ནས་ཡར་ཐོན་ཐུབ་ཡ་གི་རེད་པ། ག་རེ་ཟེར་རྣམ་ཤེས་སྤྱི་བོ་ནས་ཐོན་པ་ཡིན་ན་ཡང་ཅིག་བདེ་འགྲོ་ལ་ཡར་སྐྱེ་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད་པ། འོ་དེ་ཡིན་དུས་ཨ་ནི་གལ་སྲིད་གཉིད་སྨན་ལག་པ་འཆང་དགོས་པ་ཡིན་ནའི་ལས། ཨ་ནི་ཅིག་དེ་བ་ལ་ཡ་སྐུ་གསུང་ཐུགས་རྟེན་དེ་འདྲས་ཅིག་གི་ཨ་ནི་སྤྱི་བོ་ལ་ཡ། ཨ་ནི་ལག་པ་སྔོན་ལ་ཐུག་ཨ་ནི་གཞི་ནས་ཨ་ནི་འགུལ་སྐྱོད་བརྒྱབ་ན་ཨ་ནི་འགྲིག་གི་རེད། འོ་དེ་འདྲས་རེད། ང་ཚོ་བོད་པའི་ལུགས་སྲོལ་ལ་ཡ། ཕུང་པོ། ཨ་ནི་ཁང་པའི་ནང་ལོགས་ལ་ཡ་ཞག་གསུམ་མ་མཐའ་བཞག་གི་འདུག་རེད་པ། ད་དེང་སང་ཕྱི་རྒྱལ་ལ་ཡ་ཚུར་སླེབས་ཚར་དུས་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ཨ་པར་མེན་འདྲ་བོ་ནང་ལ་དེ་ཉིད་ཡིན་པ་ཡིན་ན་ཡང་དེ་འདྲས་ཀྱི་བཞག་ཆོག་མ་ཆོག་གི་དཀའ་ངལ་འདྲ་ཡོད་མེད་འགྲོ། ད་ངས་གསལ་པོ་ཤེས་ཀྱི་མེད། ཡང་ཁ་ཤས་མགྱོགས་པོ་མགྱོགས་པོ་སྟོན་མཁན་དེ་འདྲ་འདུག་ང་། ད་དེ་ཚོ་དངོས་གནས་བྱས་ན་མ་འགྲིག་པ་རེད། ཡིན་གཅིག་མིན་གཅིག་ཞག་གསུམ་བཞག་དགོས་ཀྱི་འདུག་ང་། དེ་ནས་ད་ངས་དྲན་པ་འདིར་ཞུས་པ་ཡིན་ན་དེ། གྲོངས་ཚར་བ་དང་ཕུང་པོ་ལ་ཡ་ལག་པ་ད་འཆང་མི་དགོས་པའི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ག་རེ་ཟེར་དུས་ད་ལྟ་རྣམ་ཤེས་ཁོ་དབུགས་ཆད་ཚར་བ་རེད་དེ་ལས་ཕྱི་དབུགས་ཆད་པ་རེད་དེ་ལས་རྣམ་ཤེས་ད་ད་ལྟ་ལྷག་བསྡད་ཡོད་རེད་པ། དེ་ཡིན་དུས་ཨ་ནི་ཁ་ཤས་ཐུགས་དམ་བཞུགས་མཁན་ཡོང་སྲིད་ཀྱི་རེད། དེ་ཡིན་དུས་བྱུང་ན་ད་ལུས་པོ་ལ་ཡ་འགུལ་སྐྱོད་བཏང་མི་དགོས། ལག་པ་འཆང་མི་དགོས། ཨ་ནི་ང་ཚོ་རྩིས་ཀྱི་འགྲོ་སྟངས་བྱས་པ་ཡིན་ནའི་ལས་དེ་བ་ལ་ཡ་ལོ་ཟླ་ཁ་ཤས་ཀྱི་ལག་པ་འཆང་ཆོག་ཡ་ཁ་ཤས་ཀྱི་འཆང་མ་ཆོག་ཡོང་གི་འདུག་དེ་ཡིན་དུས་རྩིས་དེ་ཚོ་མ་དགོས་སྔོན་ལ་ཡ་ཨ་ནི་ག་རེ་ཟེར་གང་བྱུང་བྱུང་གི་ལག་པ་འཆང་ཡ་མེད་ཡིན་ས་རེད། ང་རང་ཚོའི་དེ་བོད་པའི་ལུགས་སྲོལ་ལ་ཡ་ཕྱི་རྒྱལ་ལུགས་སྲོལ་དང་མ་འདྲ་བ་བྱས། ཕྱི་རྒྱལ་ལུགས་སྲོལ་ཡིན་ན་ཤི་ཁ་ལ་མོ་ལ་ཡ་ནང་མི་ཚང་མ་བསྐོངས། ཨ་ནི་ཡང་སྒོས་དེ་བ་ལ་ཡ་སོ་སོ་གི་པེཊ་ལབ་ཀྱི་རེད་པ། ཁྱི་དང་ཞི་མི་དང་འོ་དེ་ཚོ་ཡི་ཚུར་པེཊ་ཁོ་རང་ཁྲིད་དེ་ལ་ཡ་རུག་རུག་བཟོས་བྱས་ནས་ཨ་ནི་དེ་ལ་ལག་པ་འཇུས་བྱས་འོ་དེ་འདྲ་ཤི་འགྲོ་གི་འདུག་ད་དེ་ཚོ་ང་ཚོ་གི་ནང་ཆོས་ནས་བཤད་པ་ཡིན་ན་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་བྱས་པ་ཡིན་ན་ཕར་ཕྱོགས་ཀྱི་ཤི་འགྲོ་མཁན་དེ་ཨ་ནི་གཅིག་ནས་ཁོ་ལ་ཡ་སེམས་གཡེང་འགྲོ་གི་ཡོད་རེད། ཁོ་དགེ་བའི་གི་བསམ་བློ་བཏང་ཡས་ལ་ཡ་བར་ཆད་ཆགས་ཀྱི་ཡོད་རེད། གཉིས་ནས་ཨ་ནི་དེ་ཚོ་ལ་ཡ་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། ཡང་སྒོས་གཅིག་ཕ་མ་བུ་ཕྲུག་དེ་ཚོ་འཁྲིས་ལ་ཡོད་པ་ཡིན་ན། ཨ་ནི་ཕ་མ་བུ་ཕྲུག་དེ་ཚོ་གི་ངུ་བྱེད་ཀྱི་རེད་པ། དེ་བྱེད་ཡོང་དུས་ཕར་ཕྱོགས་ལ་ཡ་སེམས་ལ་ཡ་སེམས་ཕམ་ཡོང་ཡས་དང་། ཨ་ནི་དེ་ལ་བརྟེན་ནས་ཨ་ནི་དེ་འདྲ་ལ་ཡ་ཆགས་ནས། དེ་ཡིན་དུས་དགེ་བའི་བསམ་བློ་ཡ་སྐྱེ་ཡས་ལ་ཡ་བར་ཆད་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ད་ང་ཚོ་ཅིག་སོ་སོ་དེ་འདྲས་ཀྱི་འཆི་བའི་ཁ་ཐུག་ཡིན་ནའི་རེད། ད་ཡང་མི་གཞན་པ་དེ་འདྲས་ལ་ཡ་རོགས་པ་བྱེད་པའི་ཁ་ཐུག་དེ་ལ་ཡ་འོ་དེ་ཚོ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་ཡོད་རེད། ཨ་ནི་མང་པོ་ཅིག་ད་ལྟ་སྨན་ཁང་ནང་ལ་ཕྱག་ལས་གནང་མཁན་མང་པོ་ཡོད་རེད་པ། འོ་དེ་ཚོ་ཁོ་རང་ཚོ་ལ་ཡ་དགེ་བའི་བསམ་བློ་ད་སྐྱེ་ཡས་བྱེད་མ་ཐུབ་པ་ཡིན་ནའི་ལས་གང་བྱས་མི་དགེ་བའི་བསམ་བློ་ད་མ་འཁོར་ཡས་ཀྱི་ཐབས་ཤེས་བྱེད་ཐུབ་ན། ཁོ་ཅིག་སེམས་བཏང་སྙོམས་འདྲ་བོ་ཅིག་དང་ཡང་མིན་ན་སེམས་ཅིག་དངངས་སྐྲག་མེད་པ་སྐྱིད་པོ་བྱས་ཅིང་གཞན་ལ་ཡ་ཅིག་ཆགས་སེམས་དང་ཁོང་ཁྲོ་དང་དེ་འདྲས་མེད་པའི་ཤི་ཐུབ་ཡས་ཀྱི། མེད་པའི་སྒོ་ནས་འཆི་ཐུབ་ཡས་ཀྱི་ད་རོགས་པ་བྱེད་ཐུབ་ན་ད་དེ་དཔེ་མ་སྲིད་ཕན་ཐོགས་ཡོད་ཡིན་ས་རེད། འོ་དེ་འདྲས་བྱས། ད་དེ་ནས་ལུང་མ་བསྟན་གྱི་ཨ་ནི་སེམས་དང་ལྡན་པའི་སྒོ་ནས་བྱེད་པ། ད་ཁ་ཤས་དཔེ་ད་ཁ་ཐུག་དེ་ལ་ཡ་ད་དགེ་བའི་བསམ་བློ་དང་མི་དགེ་བའི་བསམ་བློ་གས་གོ་གི་ཡོད་མ་རེད། ཁ་ཤས་དེ་འདྲས་འདུག་ཨ། ཅིག་ན་ཚ་སྡུག་ཅག་དེ་ཚོ་ཡོད་དུས་ཅིག་སྨན་ཤུགས་ཆེན་པོ་བཏང་བྱེད་དུས་ཨ་ནི་བེད་ཁོ་ར་བེད་ཆོད་ནས་ཐ་མ་ཐོ་མི་ཆགས་ནས་སྐད་ཆ་ཕར་བཤད་ནས་གོ་ཡ་མེད་མཁན། འོ་དེ་འདྲས་རིགས་ཡོང་གི་འདུག་ཨ། འོ་དེ་འདྲས་རེད། ད་དེ་ཚོ་ཚང་མ་ལོ་སྤྱིར་བཏང་གི་ད་སའི་ལས་ལ་གསོས་བཏབ་དགོས་རེད་ལབ་ཀྱི་ཡོད་རེད་པ། ལས་ལ་གསོས་བཏབ་སྟངས་ག་འདྲས་རེད་ཟེར་དུས་ང་རང་ཚོའི་རྒྱུད་ལ་ཡ་ད་དགེ་བའི་ལས་ཡོད་རེད། མི་དགེ་བའི་ལས་ཡོད་རེད། འོ་དེ་ཚོ་ཚང་མ་ལོ་ག་འདྲས་རེད་ལབ་ན། དགེ་བའི་ལས་དང་མི་དགེ་ལས་ཚང་མ་ལ་ཡ་ཡོད་པའི་ནང་ནས་ད་གསོས་བཏབ་སྟངས་ག་འདྲས་རེད་ལབ་ན་ད་དེ་འདྲས་ལབ་རེད། ལས་ཀྱིས་འཁོར་བར་ཅི་གང་དང་། ཉེ་བ་གང་དང་གོམས་པ་གང་། སྔོན་བྱས་གང་ཡིན་དེ་ལས་ནི། སྔ་མ་སྔ་མ་རྣམ་སྨིན་འགྱུར། ཞེས་བྱས་ནས། སྔོན་ལ་ཡ་སྡིག་པ་དང་མི་དགེ་བ་གཉིས་ཀྱི་ནང་ནས་ཨ་ནི་ལྕི་ཤོས་ག་རེ་ཡིན་པ། སྟོབས་ཆེ་ཤོས་ག་རེ་ཡིན་པ། སོ་སོའི་རྒྱུད་ལ་ཡ་སྡིག་པ་མི་དགེ་བ་ད་ད་ལྟ་ཕལ་ཆེར་དེ་ལུང་མ་བསྟན་དེ་ལ་ཆ་ན་འགྲིག་གི་འདུག་ང་། ལུང་མ་དེ་དགེ་བའི་བསམ་བློ་དང་ལྡན་པའི་སྒོ་ནས་འཆི་སོང་ན་ཁོ་ག་རེ་ཟེར་དགེ་བའི་གི་ལས་དེ་ཚུར་འཁྲུག་འགྲོ་གི་ཡོད་རེད་བ། དེ་ལ་ཡ་གསོས་བཏབ་འགྲོ་གི་ཡོད་རེད་བ། ད་མི་དགེ་བའི་སེམས་དང་ལྡན་པའི་སྒོ་ནས་འཆི་སོང་ན་སྡིག་པ་མི་དགེ་བ་དེ་ལ་ཡ་གསོས་བཏབ་འགྲོ་གི་ཡོད་རེད་བ། ད་ལུང་མ་བསྟན་གྱི་སེམས་ཀྱི་སྒོ་ནས་འཆི་བ་དེ་ཚོ་ལ་ཡ་ཨ་ནི་ག་འདྲས་སེ་འཆི་གི་རེད་ལབ་དུས། ཨ་ནི་དགེ་བ་དང་མི་དགེ་བ་གཉིས་ཀྱི་ནང་ནས་ སྟོབས་ག་རེ་ཆེ་བ་ཡོད་ན། མི་དགེ་བ་སྟོབས་ཆེ་བ་ཡོད་ན། ཨ་ནི་མི་དགེ་བ་དེ་བདམས་འགྲོ་གི་རེད། མི་དགེ་བ་དེ་ལ་ཡ་གསོས་བཏབ་འགྲོ་གི་རེད། ཨ་ནི་དགེ་བ་སྟོབས་ཆེ་བ་ཡོད་ན་ཨ་ནི་དགེ་བ་དེ་ལ་ཡ་གསོས་བཏབ་འགྲོ་གི་རེད། ཨ་ནི་དེ་ལ་དཔག་པའི་ཨ་ནི་ད་རྣམ་སྨིན་ལུས་རྟེན་ཐོབ་འགྲོ་གི་ཡོད་རེད་བ། དཔེར་ན་མི་དགེ་བ་དེ་ལ་ཡ་གསོས་བཏབ་སོང་ན་ད་ངན་སོང་ལ་འགྲོ་ཡ་རེད། ཨ་ནི་དགེ་བ་ལ་ཡ་གསོས་བཏབ་སོང་ན་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་རེད། འོ་དེ། ལྕི་གང་དང་ཟེར་དེ་གང་སྟོབས་ཆེ་བའམ་ལྕི་བ། འོ་དེ་ལ་ཡ་གསོས་བཏབ་འགྲོ་གི་རེད། ད་ཁོ་གཉིས་མཉམ་པ་ཡིན་ན། ད་ང་རང་ཚོ་ལ་ད་ཕལ་ཆེར་མཉམ་ཡ་ཡོད་མ་རེད་བ། ང་རང་ཚོ་ལ་ད་ཕལ་ཆེར་ཧ་གོ་གོ་བ་རེད་པས། ད་སྟོབས་ག་རེ་ཆེ་གི་རེད་ཟེར་དུས་ཕལ་ཆེར་སྡིག་པ་མི་དགེ་བ་སྟོབས་ཆེ་གི་རེད་བ། འོ་འདི་ཡིན་པ་ཡིན་དུས་དགེ་བའི་སེམས་དང་ལྡན་པའི་སྒོ་ནས་འཆི་ཐུབ་པ་བྱེད་དགོས་ཡ་དེ་ཡང་སྒོས་གལ་ཆེན་པོ་ཆགས་ཀྱི་འདུག་ལུང་མ་བསྟན་གྱི་སྒོ་ནས་སེམས་ཀྱི་འཆི་ཁ་བྱས་པ་ཡིན་ན། ཨ་ནི་ང་རང་ཚོ་ཕལ་ཆེར་མི་དགེ་བ་དེ་འདམ་ཡ་ཡིན་པ་རེད་དོ། འོ་དེ་ཡིན་པ་ཡིན་དུས་ད་མཉམ་པ་ཡིན་ན། གལ་སྲིད་པའི་མི་དགེ་བ་དང་དགེ་བ་གཉིས་ཨ་ནི་ལྕི་ཡང་མཉམ་པ་ཡིན་ན། ད་གཉིས་ཆ་བེད་སྐོར་གཅིག་པ་ཡིན་པ་ཡིན་ན། ཨ་ནི་ག་རེ་རེད་ཟེར་དུས། ཨ་ནི་གོམས་པ་གང་ཟེར་བྱས་ནས། ག་རེ་ལ་ཡ་གོམས་པ་ཆེ་ཡོད་པ་ཡིན་ན་ལས། མི་དགེ་བ་ལ་གོམས་པ་ཆེ་ཡོད་པ་ཡིན་ན། ཨ་ནི་མི་དགེ་བ་དེ་འཁྲུངས་འགྲོ་གི་རེད། དགེ་བ་ལ་ཡང་གོམས་པ་ཆེ་ཡོད་ན་ཨ་ནི་དགེ་བ་དེ་ལ་ཡང་གསོས་བཏབ་འགྲོ་གི་རེད། ད་གོམས་པ་ཆེ་ཆུང་ཡང་མཉམ་པ་ཡིན་ན། སྔོན་བྱས་གང་ཡིན། སྔོན་ལ་གང་བྱས་པ་དེ། འོ་འདི་ལ་ཡ། སྡིག་པ་སྔོན་ལ་བྱས་ཡོད་པ་ཡིན་ན་སྡིག་པ་དེ་བདམས་འགྲོ་གི་རེད། སྡིག་པ་དེ་གསོས་བཏབ་འགྲོ། སྡིག་པ་ལ་སྡིག་པ་མི་དགེ་བའི་ལས་ལ་གསོས་བཏབ་འགྲོ་གི་རེད། ཨ་ནི། དགེ་བ་སྔོན་ལ་དེ་ཡིན་ན་དགེ་བ་སྔོན་ལ་བྱས་ཡོད་པ་ཡིན་ན་དགེ་བ་དེ་ལ་ཡ་གསོས་བཏབ་འགྲོ་གི་རེད་བྱས་ཙང། འོ་དེ་འདྲས་རེད་ཤག་འོ་དེ་ཡིན་དུས་ད། དགེ་སེམས་ཀྱིས་འཆི་བའམ་མི་དགེ་བའི་སེམས་ཀྱིས་འཆི་བའི་རྐྱེན་གང་གིས་བྱེད་དམ་བྱས་བྱས་ནས། ད་དེ་འདྲ་གི་དགེ་བའི་སེམས་ཀྱིས་འཆི་བ་དང་མི་དགེ་བའི་སེམས་ཀྱིས་འཆི་བའི་གི་རྐྱེན་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ད། མང་ཆེ་གོམས་གཤིས་ལ་རག་ལས་ཀྱི་འདུག་སོ་སོ་གང་ལ་གོམས་པ་ཆེ་བ་དེ་ཡོང་གི་རེད་བ། ཁོ་སོ་སོ་དེ་ལ་ཡ་གོམས་གཤིས་མང་པོ་ཡོད་པ་ཡིན་ན། ཁོ་སེམས་ཀྱི་རིག་པ་ཞེ་པོ་གས་སྒྲིམ་དགོས་ཀྱི་མི་འདུག་བསམ་བློ་བཏང་པ་ཙམ་གྱིས་སླེབས་ཀྱི་འདུག་ཀུན་སློང་བཅོས་པ་ཙམ་གྱིས་ད་ངས་དེ་འདྲ་བྱེད་དགོས་བསམ་པ་ཙམ་གྱིས་སླེབས་ཀྱི་འདུག་དེ་ཡིན་དུས་སོ་སོ་ནམ་ཞག་རྒྱུན་དུ་དགེ་བ་ལ་ཡ་གོམས་པ་ཤུགས་ཆེན་པོ་ཡོད་ན། ད་ངས་ཤི་ཁ་ལ་མོ་ལ་ཡ་དེ་འདྲ་ཅིག་དགེ་སེམས་ཅིག་སྐྱེ་ཐུབ་པ་བྱེད་དགོས་བསམ་སོང་ནས་ཕལ་ཆེར་བྱེད་ཐུབ་ཡས་ཀྱི་རེ་བ་འདུག་ད་དེ་འདྲ་མེད་པ་བྱས་ནམ་རྒྱུན་སོ་སོ་གི་ཡ་དགེ་བ་ལ་ཡ་གོམས་པ་ཁྱོན་ནས་མེད་པ་བྱས་སྡིག་པ་མི་དགེ་བ་རྐྱང་རྐྱང་བྱས་བསྡད། ཨ་ནི་ཤི་ཁ་ལ་མོ་ལ་ཡ་དེ་འདྲས་ཅིག་ཡོང་ཡ་རེ་བ་བརྒྱབ་ན་ད་རེ་བ་སྟོང་པ་འདྲ་ཆགས་ཀྱི་འདུག་འོ་དེ་ཡིན་དུས་ཨ་ནི་ག་རེ་ཟེར་དུས། ད་ལྟ་ནས་འཆི་ཁ་ལ་ཡ་དགེ་བའི་སེམས་སྐྱེ་དགོས་ཀྱི་འདུག་ན། ད་ལྟ་ནས་དགེ་བ་ལ་ཡ་གོམས་གཤིས་སྤྲད་དགོས་ཀྱི་རེད། དགེ་བ་ལ་ཡ་དགེ་བ་སྒྲུབ་དགོས་ཀྱི་རེད། དགེ་བ་དང་མི་དགེ་བ་གཉིས་ཀྱི་ནང་ནས་དགེ་བ་ལ་ཡ་གོམས་པ་ཤུགས་ཆེ་བ་སྤྲད་དགོས་ཀྱི་རེད། ཨ་ནི་སྤྱིར་བཏང་ནས་ད་མི་གཞན་པ་ལ་ཡ་རོགས་པ་བྱེད་ཀྱི་ཡིན་པ་ཡིན་ན། མི་གཞན་པ་དེ་འདྲས་ཡ་ད་འཆི་བའི་ཁ་ལ་སོ་སོ་སླེབས་པ་ཡིན་ན། ནམ་རྒྱུན་ང་ཚོ་དེ་འདྲས་བྱེད་ཀྱི་རེད་བ། མི་འཆི་ཁ་ལ་མོ་དེ་ལ་ཡ་ད་དེ་དྲག་ཡ་མི་འདུག་ད་ཕལ་ཆེར་ཉི་མ་ཁ་ཤས་ནང་ལ་ཡ་གྲོངས་ས་རེད་བསམ་བསམ་ཡོད་པ་ཡིན་ན། ཨ་ནི་ཅིག་ད་ལྟ་ཁོ་རང་གི་མི་དེ་གི་ཁང་པའི་ནང་ལོགས་ལ་ཡ། ཨ་ནི་སངས་རྒྱས་ཀྱི་སྐུ་དང་བླ་མའི་སྐུ་དང་སྐུ་པར་དང་དེ་ཚོ་གང་ཅི་ཁ་ཐུག་མིག་གིས་ཡ་མཐོང་ས་དེ་ལ་ཡ་ད་ཅིག་སྐུ་པར་དེ་ཚོ་བཞག་བྱས་ནས། དཔེར་ན་པ་ལང་འདུག་སེ་བསྡད་བྱས་ནས་ཕྱོགས་དེ་མིག་དེ་ཕ་གི་ལ་ཡ་རྩིག་པ་དེ་ལ་མཐོང་གི་ཡོད་པ་ཡིན་ན་དེ་ལ་ཡ། ཨ་ནི་སོ་སོ་གི་བླ་མ་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་པ། ང་ཚོ་བོད་པ་ཡིན་ན་ད་མང་ཆེ་རྒྱལ་བ་རིན་པོ་ཆེ་ད་བླ་མ་མ་ཡིན་མཁན་ཡོད་མ་རེད་བ། འོ་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་པར་ཆེན་པོ། འོ་དེ་འདྲས་ཅིག་བཞག་ཡིན་བཞག་ན་ད་ཕན་ཐོགས་ཡོད་ཡིན་ས་རེད། དེ་འདྲས་བཞག་པ་ཡིན་ན་ད་ནད་པ་དེ་གི་ཅིག་མིག་དེ་མཐོང་བའི་ཁ་ཐུག་དེ་ལ་རྒྱལ་བ་རིན་པོ་ཆེ་མཐོང་ཡོང་གི་རེད་བ། རྒྱལ་བ་རིན་པོ་ཆེ་མཐོང་ཡོང་དུས་རང་བཞིན་གྱིས་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་སྐྱེ་ཡོང་གི་རེད་བ། དེ་འདྲས་ཅིག་དད་པའི་སེམས་ཅིག་སྒོ་ནས་ཨ་ནི་ཤི་སོང་ན། ཨ་ནི་དགེ་བའི་སེམས་དང་ལྡན་པའི་སྒོ་ནས་འཆི་བ་ཟེར་ཏེ་ཆགས་འགྲོ་གི་རེད་བ། འོ་དེ་རེད་ཤག་ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས། ཡང་མི་གཞན་པ་དེ་དེ་ཁ་ཐུག་དེ་ལ་ཡ་ཨ་ནི་ཅིག་དེ་ལ་ཡ་སྐད་རྒྱབ་བྱས་ནས་ཨ་ནི་ཅིག་སོ་སོ་གི་བླ་མ་སྒོམས། རྒྱལ་བ་རིན་པོ་ཆེ་སྒོམས། ད་སོ་སོ་བླ་མ་སུ་སུ་ཡིན་ནའི་འོ་དེ་གི་ཡ་མཚན་ནས་སྨོས་ནས་དེ་སྒོམས། དཀོན་མཆོག་གསུམ་ལ་ཡ་གསོལ་བ་བཏབ། དེ་ནང་བཞིན་ཨ་ནི་དེ་བཞིན་གཤེགས་པའི་མཚན། ད་ལྟ་ང་ཚོ་ལྟུང་བཤགས་ལྷ་35་འོ་དེ་ཚོ་ཨ་ནི་སྐད་ཆེན་པོ་བྱས་ནས་མར་འདོན། དེ་ནང་བཞིན་གཟུངས་སྔགས་ད་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིན་ནའི་རེད། ག་རེ་ཡིན་ནའི་རེད། གཟུངས་སྔགས་དེ་ཚོ་ད་ཨ་མཆོག་ནང་ལོགས་ལ་ཡང་སྐད་ཆེན་པོ་ག་ཚོད་ཆེ་ཆེ་རྒྱབ་བྱས་ནས་འོ་དེ་འདྲས་རྒྱབ་པའི་གལ་ཆེན་པོ་རེད། འོ་དེ་ཡིན་ས་རེད། ད་དེ་ནས་ད་ཕྱི་དབུགས་ཆད་སོང་ན། ཕྱི་དབུགས་འདི་ཆད་བྱས་སོང་ན་ཨ་ནི་དྲོད་ག་ལེ་ག་ལེ་ད་ཕུང་པོ་ནས་གཟུགས་པོ་གི་དྲོད་ཡལ་འགྲོ་གི་རེད་པ། ད་གིན་ག་རེ་ཟེར་ས་ཆུ་ལ་ཐིམ་ཆུ་མེ་ལ་ཐིམ་མེ་རླུང་ལ་ཐིམ་ཟེར་ཡོང་དུས་ད་གཟུགས་པོ་གི་དྲོད་ཚང་མ་མར་དེ་ཐིམ་ཡས། ཨ་ནི་འགོ་བཙུགས་ཀྱི་རེད་པ། དྲོད་ཡལ་འགྲོ་བའི་འགོ་བཙུགས་ཀྱི་རེད་པ། འོ་དེ་ཁ་ཐུག་དེ་ལ་ཡ་ཨ་ནི་དྲོད་མར་བསྡུ་སྟངས་དེ་ག་འདྲས་ཡོད་རེད་ལབ་ན། ཨ་ནི་རིགས་གཅིག་ཨ་ནི་གཅིག་རོ་སྟོད་ནས་ཟེར་དུས་ད་སྤྱི་བོ་ནས་མར་དང་པོ་མགོ་ནས་མར་བྱས་ནས་ཨ་ནི་གྲང་མོ་ཆགས་འགྲོ་མཁན་གཅིག་ཡོད་རེད། ཨ་ནི་རིགས་གཅིག་མ་གི་རྐང་པ་ནས་ཡ་གྲང་མོ་ཆགས་མཁན་གཅིག་ཡོད་རེད། རེད་པ། ད་འདི་ག་འདྲས་རེད་ལབ་ན། མི་དགེ་བ་བྱེད་བྱེད་པ་ནི་རྣམ་ཤེས་ཀྱིས་རོ་སྟོད་ནས་ལུས་འདོར་བར་བྱེད་དེ། དང་པོར་རོ་སྟོད་གྲང་མོར་གྱུར་ཏེ་སྙིང་ག་ལ་ཐུག་པའི་བར་དུ་འདོར་ལ། གང་བྱས་ཚུར་བསྡུས་ཡོང་དུས་དྲོད་ཚུར་བསྡུས་ཡོང་དུས་དྲོད་དེ་སྙིང་ག་ལ་བསྡུ་དགོས་ཀྱི་འདུག་ཨ། བསྡུ་དུས་རིགས་གཅིག་སྤྱི་བོ་ནས་མར་བྱས་ཨ་ནི་དང་པོ་སྤྱི་བོ་མགོ་དང་དེ་ཚོ་དྲོད་བརླག་ཨ་ནི་ག་ལེ་ག་ལེ་ག་ལེ་མར་དེ་བར་དུ་ལེན་མཁན་གཅིག་ཡོད་རེད། གཅིག་མ་ནི་ཡ་དང་པོ་རྐང་པ་གྲང་མོ་ཆགས་བྱས་ནས་ཆགས་འགྲོ་མཁན་གཅིག་ཡོད་རེད། འོ་དེ་ག་རེ་ཟེར་དུས་སྡིག་པ་མི་དགེ་བ་བྱེད་མཁན་དེ་ཚོ། ག་རེ་ཟེར་དུས་ད་སྡིག་པ་མི་དགེ་བ་རྐྱང་རྐྱང་བྱས་བསྡད་མཁན་ཡིན་དུས། ད་ཕལ་ཆེར་ཁོ་ངན་སོང་ལ་ཡང་འགྲོ་ཡས་ད་གཏན་དུ་ཁྱེར་འགྲོ་གི་ཡོད་རེད་བ། དེ་ཡིན་དུས་ངན་སོང་ལ་འགྲོ་ཡས་ཀྱི་ད་རྟགས་མཚན་འདྲ་བོ་གཅིག་ལ་ག་རེ་ཟེར་དུས། ཨ་ནི་དྲོད་དེ་ཡར་ནས་སྤྱི་བོ་ནས་མར་ཨ་ནི་གྲང་མོ་ཆགས་འགྲོ་གི་རེད། འོ་དེ་འདྲས་ཆགས་པ་ཡིན་ན་ད་ཕལ་ཆེར་ཅིག་ངན་སོང་གསུམ་ལ་ཡང་སྐྱེ་ཡ་ཕལ་ཆེར་ཐག་ཆོད་པ་འདྲ་བོ་ཅིག་འོ་དེ་འདྲའི་རྟགས་མཚན་ཅིག་རེད། ད་ཅིག་བདེ་འགྲོ་ལ་ཡང་སྐྱེ་མཁན་སོ་སོ་ནམ་རྒྱུན་ཅིག་དགེ་བ་ཡག་པོ་སྒྲུབ་བྱས་ནས་དགེ་བ་རྐྱང་རྐྱང་སྒྲུབ་བསྡད་མཁན་བྱས་བྱས་ནས་དེའི་གི་ད་འབྲས་བུ་ལ་བརྟེན་ནས་བདེ་འགྲོ་ལ་སྐྱེ་མཁན་ཡིན་པ་ཡིན་ན། ཨ་ནི་དྲོད་དེ་མ་གི་རྐང་པ་ནས་དང་པོ་རྐང་པ་དེ་གྲང་མོ་ཆགས་བྱས་དེ་ནས་ཡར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 ་ཨ་ནི་གྲང་མོ་ཆགས་ཀྱི་རེད། འོ་དེ་འདྲ་རེད། གང་ལྟར་ལུས་ཀྱི་དྲོད་ཐོག་མར་སྟོད་ནས་སྙིང་གའམ་སྨད་ནས་སྙིང་གར་བསྡུ། གང་ཅི་དྲོད་བསྡུ་ས་དེ་སྙིང་ག་ལ་ཐུག་གི་རེད། འོ་དེ་འདྲ་རེད། ད་དྲོད་དེ་ནས་མར་དབུགས་ཆད་དྲོད་བསྡུས། ད་ཤི་ཚར་ནས་ད་བར་སྲིད་ག་འདྲས་སེ་འགྲུབ་ཀྱི་རེད་ཟེར་དུས། འཆི་སྲིད་འགགས་པ་དང་དུས་མཉམ་དུ་སྲང་མདའི་མཐོ་དམན་བཞིན་དུ་སྔོན་དུས་ཀྱི་སྲིད་པའི་གཟུགས་ཅན་དེ་སྐྱེ་བ་ཕྱི་མའི་ལུས་ཀྱི་བྱད་དབྱིབས་ཅན་དུ་གྲུབ་ལ་ཟེར་བྱས་ནས། ད་འཆི་སྲིད་འཆི་བའི་སྲིད་པ་དེ་འགགས་པ་དང་ང་ཚོ་དེ་སྲང་ཟེར་དུས་ཀི་ལོ་རྒྱག་ཡ་དེ་ཟེར་གྱི་ཡོད་རེད་བ། འདི་ནང་ལ་བླུགས་པ་དང་གཅིག་དེ་ཡར་ཐུག་སེ་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་ནས་དུས་མཉམ་དུ། འཆི་སྲིད་འགགས་པ་དང་ཨ་ནི་སྐྱེ་སྲིད་ག་རེ་ཟེར་དེ། བར་སྲིད་གྲུབ་འགྲོ་གི་རེད། འཆི་སྲིད་འགགས་པ་དང་དུས་མཉམ་དུ་སྲང་མདའི་མཐོ་དམན་བཞིན་དུ་སྔོན་དུས་ཀྱི་སྲིད་པའི་གཟུགས་ཅན་གྱི་བར་སྲིད་གྲུབ་འགྲོ་གི་རེད། ད་སྔོན་དུས་ཀྱི་སྲིད་པའི་གཟུགས་ཅན་ཟེར་དུས། ད་བར་སྲིད་དེ་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། ཨ་ནི་སྔོན་དུས་ཀྱི་སྲིད་པའི་གཟུགས་ཅན་བྱད་གཟུགས་ཅན་ཟེར་ལབ་ཀྱི་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་མི་ལ་ཡང་སྐྱེ་བ་ལེན་ཡ་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་དེ་མི་ལ་ཡང་སྐྱེ་བ་ལེན་པ་ཡིན་པ་ཡིན་ན་ཨ་ནི་མི་གི་ཨ་ནི་བཟོ་ག་རེ་ཟེར་དེ་དབྱིབས་ག་འདྲས་ཡོད་པ། འོ་དེ་ནང་བཞིན་གྱི་ཨ་ནི་བར་དོ་གྲུབ་ཀྱི་རེད། ད་སྐྱེ་བ་ཕྱི་མ་དུད་འགྲོ་འདྲ་བོ་ཅིག་ལ་སྐྱེ་ཡ་ཡིན་པ་ཡིན་ན་ད་དུད་འགྲོ་གི་དབྱིབས་ལ་ཡང་ཆགས་ཡོང་གི་རེད། བར་དོ་དེ་དུད་འགྲོ་ནང་བཞིན་ཅིག་ད་ཚད་དང་དེ་ཚོ་ནམ་རྒྱུན་གྱི་ཚད་ལས་ཏོག་ཙམ་ཆུང་བ་ཡོད་ས་རེད། ཨ་ནི་ལྷ་ལ་སྐྱེ་ཡ་ཡིན་པ་ཡིན་ན་ཨ་ནི་ལྷ་གི་བྱད་གཟུགས། འོ་དེ་འདྲ་རེད། ད་སྐྱེ་བ་ཕྱི་མའི་ལུས་ཀྱི་བྱད་དབྱིབས་ཅན་དུ་གྲུབ་བོ། ད་འོ་ན། ཨ་ནི་ག་རེ་ཟེར་དགོས་རེད། བར་དོ་གི། ད་བར་དོ་གི་ངོ་བོ་འདྲ་བོ་ག་འདྲས་རེད། བར་དོ་ཟེར་དེ་ག་འདྲས་ཅིག་ཡོད་རེད། ད་ང་ཚོ་ནམ་རྒྱུན་ལབ་ཀྱི་རེད། ད་བར་དོ་ལ་གནས་བསྡད་ཡོད་རེད། ད་སྲིད་པ་བར་དོ་ལ་གནས་ཡོད་རེད་ཟེར་གྱི་འདུག་འོ་དེ་འདྲས་ཀྱི་བར་དོ་བ་དེ་ཁོ་རང་ལ་ཡང་ཁྱད་ཆོས་འདྲ་ག་འདྲས་ག་འདྲས་ཡོད་རེད་ལབ་ན། རིགས་མཐུན་ལྷ་མིག་དག་པས་མཐོང་། གཉིས་ལ་ཡང་དབང་པོ་ཀུན་ཚང་། དང་པོ་སྐྱེ་ཡོང་དུས་ནས་རྫུས་སྐྱེས་ཡིན་པ་ཡིན་དུས། ཨ་ནི་དབང་པོ་ཚང་མ་ཚང་ནས་སྐྱེ་གི་ཡོད་རེད། ད་ནི་ང་ཚོ་ཡ་གི་ལ་ཡང་མིའི་ད་ལྟ་ང་ཚོ་མིང་གཟུགས་དང་སྐྱེ་མཆེད་ཟེར་དུས་བང་ཆེན་འགྲུབ་དགོས་ཀྱི་འདུག་གཅིག་འགྲུབ་ཡང་གཞན་པ་མ་འགྲུབ་བང་ཆེན་ཅིག་ཡོང་གི་འདུག་དེ་འདྲ་ཡོད་མ་རེད། ཁོ་རྫུས་སྐྱེས་ཡིན་པ་ཡིན་དུས་དབང་པོ་ཚང་མ་ལོ། ཨ་ནི་དཔེ། དེབ་གཅིག་ལ་ཡ་ད་འདི་སྐྱེས་མ་ཐག་ཏུ་དབང་པོ་ཚང་མ་འགྲུབ་ཚར་མཁན་དབང་པོ་ཀུན་ཚང་། ཐོགས་མེད་རྒྱུ། འདི་ན་ཐོགས་མེད་ལྡན་ཟེར་དང་ཐོགས་མེད་རྒྱུ་ཟེར་དུས། གང་ལ་ཡང་ཐོགས་པ་མེད་པ། རྩིག་པ་དང་བྲག་དང་ག་རེ་ཡིན་ནའི་ཐོགས་ཀྱི་ཡོད་མ་རེད། ད་གཙོ་བོ་ཐོགས་ས་དེ་ད་ཕ་མའི་མངལ་ལ་ཡང་ཐོགས་ཀྱི་ཡོད་རེད། སྐྱེ་བ་ལེན་ས་ཕ་མའི་མངལ་ཅིག་ཡོད་རེད་བ། འོ་འདི་ལ་མ་གཏོགས་གཞན་གང་ལ་ཡང་ཐོགས་ཀྱི་མ་རེད། གང་ཅི་བསམ་པ་ཙམ་གྱིས་དེ་ནས་ཕར་ཅིག་བྲག་གི་བར་ལ་ཡང་རྒྱུག་འགྲོ་གི་ཡིན་ནའི་རེད། ཨ་ནི་ཁང་པའི་བར་ལ་རྒྱུག་འགྲོ་གི་ཡོད་ནའི་རེད། འོ་ད་མོ་ཊ་ད་ག་རེ་ཡིན་པ་ཡིན་ནའི་ག་བ་ལས་ཐོགས་ཡ་ཡོད་མ་རེད། ཐོགས་མེད་རྒྱུ། ད་ང་འདི་ལྟད་མོ་དེ་འདྲ་བསྟན་ཡ་ཡོད་དེ་ལས་འདི་ནང་ལ་ཡ་ལྟད་མོ་དེ་ཚོ་བསྟན་ཤེས་ཀྱི་མི་འདུག་ ཐོགས་མེད་རྒྱུ། ཨ་ནི་རིགས་མཐུན་ལྷ་མིག་དག་པས་མཐོང་། ཨ་ནི་རིགས་མཐུན་པ་ཁོ་རང་ཚོ་དེ་བར་དོ་ནང་ལོགས་ལ་ཡ། དཔེར་ན་མི་ཡི་བར་དོ་ཡིན་ན། མི་ཡི་བར་དོ་ཁོ་རང་ཚོ་ནང་ལོགས་རིགས་མཐུན་པ་ཁོ་རང་ཚོ་ཕན་ཚུན་མཐོང་གི་རེད་མ་གཏོགས། མིའི་བར་དོ་གིས་དུད་འགྲོའི་བར་དོ་མཐོང་ཡ་དང་དུད་འགྲོའི་བར་དོ་གིས་མིའི་བར་དོ་ཚུར་མཐོང་ཡ་དེ་འདྲ་ཡོད་མ་རེད། རིགས་མཐུན། ལྷ་མིག་དག་པས་མཐོང་ཟེར་དུས་ཡང་ཅིག་དེ་འདྲའི་གི་མངོན་ཤེས་ཡོད་པ་དང་འོ་དེ་འདྲའི་ཡོད་མཁན་ཚོ་གིས་ཡང་བར་དོ་མཐོང་གི་རེད། ད་སངས་རྒྱས་དང་ཡེ་ནས་རྟོགས་པ་ཡག་ཡོད་མཁན་ཚོ་གིས་ད་བར་དོ་མཐོང་གི་ཡོད་རེད་བ། འོ་དེ་འདྲའི་གི་ད་ལྷ་ཡི་མངོན་ཤེས་ཟེར་ནས་མི་འདུག་འོ་དེ་འདྲའི་ཡོད་མཁན་ཚོ་གིས་ཨ་ནི་བར་དོ་ག་རེ་ཡིན་ནའི་ཁོ་རང་ཚོ་བར་དོ་མཐོང་གི་རེད། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། འོ་དེ་ཡིན་དུས་ད་ཁོ་ལས་ཀྱི་དབང་གིས་ཁོ་རྫུ་འཕྲུལ་ཡོད་རེད། རྫུ་འཕྲུལ་ཟེར་ད་ག་བ་ལ་བསམ་པ་ཙམ་གྱིས་འགྲོ་ཐུབ་པས། ང་ད་རེས་ཅིག་དེ་བ་ལ་ཡ་ག་བ་ལ་འགྲོ་དགོས་བསམ་སོང་ནས། ཤོ་པིང་མོལ་ཅིག་ལ་འགྲོ་དགོས་བསམ་སོང་ནས་ད་ཁོ་ཚོ་བར་དོ་ལ་དྲན་ཡས་ད་ཡོད་མ་ད་ངས་དཔེ་བཤད་ཀྱི་ཡོད་རེད། འོ་ད་ཅིག་ག་བ་འགྲོ་དགོས་བསམ་སོང་ནས་བསམ་པ་ཙམ་གྱིས་སླེབས་འགྲོ་གི་ཡོད་རེད། དབང་པོ་ཀུན་ཚང་ཐོགས་མེད་ལྡན་ཐོགས་མེད་རྒྱུ་བྱས། ད་མེ་ཏོག་དེ་ནི་དྲི་ཟའོ། ཨ་ནི་མེ་ཏོག་ཟེར་དེ་ད་དེ་ད་ལྟ་མཛོད་ལུགས་བྱས་ན་མེ་ཏོག་ཟེར། ད་མངོན་པ་ཀུན་བཏུས་ལུགས་བྱས་པ་ཡིན་ན། ཨ་ནི་ལྕེ་དེ་ན་མདོག་གོ། དེ་ན་གནས་པ་ཡང་ལས་སོག་གོ་ཟེར་བྱེད་དུས་ག་རེ་ཟེར་དུས། ཨ་ནི་ཅིག་མིའི་དཔེར་ན་དུད་འགྲོ་གི་དུད་འགྲོ་ལ་ཡ་སྐྱེ་གི་སྐྱེ་བྱས་ནས་ད་དུད་འགྲོའི་བར་སྲིད་འགྲུབ་པ་ཡིན་ནའི་ལས། དེའི་བར་ལ་ཡང་ཅིག་འདས་པོ་གི་མཆོད་འབུལ་བྱས་པ་དང་དེ་ཚོ་ལ་བརྟེན་ནས། ཡང་ལས་དེ་འགྱུར་བ་ཐེབས་ནས་མིའི་ལུས་ག་རེ་ཟེར་སྐྱེ་བ་ལེན་ཡས་ལ་ཡང་ཚུར་འགྱུར་ཡས་ཡོད་རེད། ལྕེ་དེ་ན་མདོག་གོ། དེ་ན་གནས་པ་ལས་སོག་གོ། ད་དེ་ག་འདྲས་གསུངས་བཞག་ཟེར་དུས་ངས་དེ་ནི་མ་དེ་ཅིག་ཀློག་གི་ཡིན། འོ་དེ་འདྲས་ཅིག་ཡོད་རེད། ག་རེ་འདུག་ག་པར་འདུག་དེ་འདྲས་གསུངས་འདུག་ཨ། འདོད་པའི་སྐྱེ་བ་འཕེན་བྱེད་ཀྱི་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་ནི་འབྲས་བུ་གཡོ་བའི་ལས་ཏེ། རེད་བ། དཔེར་ན་དམྱལ་བའི་བར་དོ་གྲུབ་ཟིན་ཡང་། བླ་མ་དང་ཆོ་ག་གསང་སྔགས་སོགས་ཀྱི་ནུས་པའི་མཐུས། བར་དོའི་གནས་བསྒྱུར་ཏེ་བདེ་འགྲོར་སྐྱེ་ཐུབ་པ་བྱུང་བ་ལྟ་བུ་ཡིན། ང་ཚོ་ཁ་སང་དེ་གཉིས་པ་འདུ་བྱེད་ཀྱི་ལས་བཤད་ཡོང་དུས་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་ཨ་ནི་མི་གཡོ་བའི་ལས་ཞེས་བཤད་སོང་བ། ད་ཁམས་གོང་མ་འཕེན་བྱེད་ཀྱི་ལས་དེ་ཚོ་ལ་ཡང་མི་གཡོ་བའི་ལས་བཤད་སོང་བ། མི་གཡོ་བའི་ལས་ཟེར་དུས་ད་དེ་ཚོ་ལ་ཡང་ཁོ་ལས་དེ་མི་ག་རེ་ཟེར་རེད། ཁམས་གོང་མ་ལ་སྐྱེ་ཡའི་ལས་དེ་ལ་ཡང་ད་འགྱུར་བ་འགྲོ་ཡ་མི་འདུག་བ། ད་འདོད་པའི་སྐྱེ་བ་འཕེན་བྱེད་ཀྱི་ང་ཚོ་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་དེ་ཚོ་ལ་ཡང་ཨ་ནི་གཡོ་བའི་ལས་ལབ་ཀྱི་ཡོད་རེད། དེ་ལ་མི་གཡོ་བའི་ལས་ལབ་ཀྱི་ཡོད་མ་རེད། གཡོ་བའི་ལས་ལབ་དགོས་པ་ག་རེ་ཟེར་དུས། དཔེར་ན་ཆ་བཞག་པ་ཡིན་ན་དམྱལ་བའི་བར་དོ་གྲུབ་ཟིན་ཡང་། ད་དམྱལ་བ་ལ་སྐྱེ་ཡས་བྱས་ནས་དམྱལ་བའི་བར་དོ་གྲུབ་ཟིན་ཡང་། བླ་མ་དང་ཆོ་ག་རེད་བ། ད་བླ་མས་ཀྱི་ད་དྲངས་པ་ཡིན་ནའི་རེད། དེ་ནང་བཞིན་ཆོ་ག་བཏང་པ་ཡིན་ནའི་རེད། ཨ་ནི་གང་ཅི་གསང་སྔགས་སོགས་ཀྱི་ནུས་པའི་མཐུས་བར་དོའི་གནས་བསྒྱུར་ཏེ། བདེ་འགྲོ་སྐྱེ་ཐུབ་པ་བྱུང་བ་ལྟ་བུའོ། འོ་དེ་འགྱུར་བ་འགྲོ་ཡ་ཡོད་རེད། དེ་ཡིན་དུས་ང་ཚོ་དེ་ང་རང་ཚོ་བོད་པའི་ལུགས་སྲོལ་ལ་ཡ་བདུན་ཚིགས་བཟུང་བྱས་ནས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཨ། བདུན་ཚིགས་སྐབས་ལ་ཡ་ཨ་ནི་ཅིག་དགེ་འདུན་གདན་ཞུ་བྱས་བྱས་ནས་ཨ་ནི་ཆོ་ག་མང་པོ་བཏང་གི་འདུག་ཨ། འོ་དེ་ཚོ་ཕལ་ཆེར་ཕན་ཐོགས་དེ་འདྲས་ཡོད་ཡིན་ས་རེད།